Okay guys, ཚང་མ་ལ་བསྐྱར་དུ་མཇལ་བ་དེ་བཀྲ་ཤིས་བདེ་ལེགས་ལ་བསྐྱར་དུ། ཨེ་རེད། ད་ཉི་མ་གཉིས་པ་བྱས་དེ་ཡོད། ཡིན་ནའི་བི་ཌི་ཡོ་ད་ཚར་གསུམ་བཞི་བྱ་བྱས། ད་ང་ཚོ་ཌེ་ལོ་པག་ལ་སླེབས་པ། ཌེ་ལོ་པག་ལ་ཡ། ཨ་ཅག་གི་ཁྲིད་ལས་སོ། ཌེ་ལོ་པག་དང་ཌེ་ལོ་སའི་ལ་འཁྱམ་པ་སླེབས་པ། ཌེ་ལོ་དང་ཌེ་ལོ་དགོན་པ་འགྲོ་ཡ། ད་དེ་སྟེང་དེ་ཆུ་ག་རེ་ག་སླེབས་མེད་ར། པག་ད་ཡོད་སྙིང་རྗེ་མོ་ཁྱེད་ཚོ་ཡ། པག་དེ་པུ་ར་པག་རེད། གནམ་གཤིས་སྨྱོན་པ་རེད་ཡ། ཨོ་ཁེ། ད་ལྟ་འདི་པག་ནང་ལ་ཏི་ཞིག་བི་ཌི་ཡོ་རུ་ཏི་ཞིག་བཟོས་ར། པག་ཏི་ཞིག་སྟོན། ཡ། བརྙན་ཐུང་སྤྲོ་བྱུང་ན་ཁ་ཆེ་རེད། ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་ར། སྐད་གོ་ཡོད་མེད་ཨ་མ་སུ་ར། གནམ་གཤིས་ད་ད་ལྟ་ཡག་པོ་ལབ་ར་ན་ཌི་སེན་ཊི་ཞིག་ཞོགས་ཀས་ཆར་པ་རྒྱག་ས། ད་ལྟ་ང་ཚོ་ཉིན་གུང་ལེན་པ། ཉིན་གུང་ལ་ན་ཆུ་ཚོད་དང་པོ་ཞིག་གི་ད་ལྟ་ཡ། འོན་ཏེ། ད་ལྟ་གནམ་གཤིས་ཡང་ཆར་པ་ད་རྒྱག་མི་འདུག་པ་དེ་ནས་ཐིབས་དེ་ཞིག་ཏག་ཏག་རེད། ཨོ་ཁེ། ད་ལྟ་དེ་ལོ་པག་དྲུག་དྲུག་ཡ་གང་ལས་ཡ། एउटा एक दिनको चाहिँ कति हो? སྤུ་གུ་འགྲོ་ཡོད་ན་རྩེད་མོ་རྩེ་ཡ་ད་ཨ་ནི་ཨེ་འདི་འགྲོ་ཡོད་ན་ཏིས་ཅམ་སོ་དེ་ཡ། ད་ང་ཚོ་ཕེ་མི་ལི་ལས་ཀ་ར་ཕེ་མི་ལི་ལས་ན་ཏིས་ཡང་དེ་འགྲོ་ད་ཨེ་འདི་འགྲོ་ཡིན་མ་ཤེས་ཡ། ང་སྤུ་གུ་རྩེད་མོ་རྩེ་ཡ་ད། འོ་ན་ད་ལྟ་ད་ག་འདི་ལ་བར་ད། ཀ་ལིམ་པོང་གནམ་གཤིས་ཏག་ཏག་རེད་ཡ། ཆར་པ་ད་ཏིས་ཏིས་འགྲོ་གི་ད། ཡིན་ནའི་ཨ་ནི་ཁྱེད་ཚོ་ཡ། བོད་པ་ཁ་ལོ་ད་ཏིས་ཤིག་ཏིས་ཤིག་ག་ལེ་བཅར་ཏེ་ཁྱེད་ཚོ་ཡ་དྲང་པོ་བཤད་ན། བོད་པ་མི་ངོ་ཤེས་ཀྱི་མ་རེད་ཁྱེད་ཚོ་ཡ། ཨ་ནི་ནེ་པ་ལི་ད་ཡིན་མིན་ཤེས་དགོས་དེ་ར་ཁྱེད་ཚོ། ཤེས་ཀྱི་མེད་ན་ད་ཁྱེད་ཚོ་ཁག་པོ་ཆགས་ཡ་འདུག་ད་ཡ། ཨོ་ཁེ། हजुर, हजुर, सिक्किम त। ཕ་ས་སི་ཀིམ་རེད། སི་ཀིམ་རེད། ཆུ་དོ་ཨ་ཏེས་ཊ་ལ་ཆུ་དོ་ཨ། ཏེས་ཊ་ཆུ། ཆུ་ཕར་ཆུ་རི་ཀ་ལེང་མོ་ཆུ་ཕར་རི་སི་ཀིམ། ཨོ་ཁེ། རི་དེ་དོ། གནམ་ད་ག་རང་ཡོད་རྒྱུ་འགྲོ་དེ་ཚོ་ད་རི་དེ་ད། Oh my god. འདི་གི་མདངས་ཕུ་ལ་འགྲོ་གོ་ད། ཚུར་མདངས་ན་འདི་གི་མདངས་གི་ར་འདི་པུ་ར་སེར་འགྲོ་མཐོང་གོ་སེར་བོ། སི་ཀིམ་ཕ་སེ་རེད་ས་ན་འདི་གི་ཕ་སེ། མེན་འདི་གཙང་པོ་དེ་ད། ཆུ་མི་འདུག་पानी सुक्यो। ड्याम न है, ड्याम। ཌེམ་བཟོས་ཡོད་ར། ཌེམ་བཟོས་ནས་ཆུ་དེ་བྷི་ལོག་བྱས་ནས་ག་བཞག་རེད། ངོ་ནོ་सीन तो, सीन तो बहुत प्यारा है। हम चढ़ेंगे घोड़ा में। हम घोड़ा में बैठे। ए, ऊ चोचोको देखाउ त। चोचो खिच्छ फोटो। चोचो फोटो खींच रहे। चोचो लड़की का फोटो खींच रहे थे। ཨེ་འདི་རུ་རེད་ཤག་དྲང་པོ་བཤད་ན། པག་ཆེན་པོ་འདུག་ཡ། ཁྱེད་ཚོ་དེ་ཡིན་ད་ག་འདི་ལ་བར་ད་ད་ཨ་སྟ་ཁྱ་མེད་འགྲོ་ད་ཨེ་འདི་རུ་གཅིག་པུ་རེད་ཤག་ད་སྤུ་གུ་རྩེད་མོ་རྩེ་ན་རྩེད་མོ་རྩེ་འདུག་རྟ་ཞོན་ན་རྟ་ཞོན་ད་དངོས་གནས་ད་ཨ་མ་རྟ་ཞོན་ལ་ཟེར་ཡ། ད་དེ་ལ་ཞོན་མི་ལ་ཁ་ཅིག་ལ་ན་དེ་ཞོན་དེ་ས་ཆ་དེ་ཆུང་ཆུང་བྱས་ཡང་གོང་ཆེ་ཡ་བྱས་ཨེ་འདི་རུ་རེད་དོ། དར་ཇི་ལིང་ལ་ཞོན་ལ་ཟེར་ཡ་འདི། སེམས་ཁྲལ་མ་བྱེད། ང་ཚོ་ནེག་སི་དར་ཇི་ལིང་ལ་ཡིན་ར། Let's go. वो लोग अरुणाचल से है, नेपाली नहीं है। हाँ, मेरे को ऐसा भैया जी फोटो खींच लीजिए अपना। अरुणाचल से आए। टिबेटन नहीं है। टिबेटन तो देख के पता चलता है। टिबेटन तो नहीं है। वो north east side का होगा। अरुणाचल ही है। हाँ, अरुणाचल। ད་ལྟ་ཏིས་ཅིག་འཁྱམ། ལྟ་བ་ར་ག་རེ་གཏོང་འོས་མེད་འགྲོ་ལེ་ལས་ཚོ་ས་ཆ་དེ་འགྲོ་ད་ཏིས་རེ་སི་ཊི་བྱེད་ས་ཆ་རེད་ཤག་ཏིས་རེ་སི་ཊི་བྱེད་ད་ཨ་ནི་འགྲོ་ཨེ་ནས་ཡོང་ན། ངའི་ཨ་ཅག་རང་ཨ་ཅག་མ་རེད། འདི་ངའི་ཨ་ཅག་རང་ནི། འདི་ངའི་ཨ་ཅག་རེད་ཡ། གཞན་པ་འདི་པཱ་ལགས་ཨ་ཅག་ངའི་ཨ་ནི་རང་ཡ། གནམ་གཤིས་སིན་སིན། ད་ད་པར་རྒྱག་ཚང་མ་བྱེད་ས་ཡོད་ར། དེ་ན་མ་དོན་ཟེར། སྤང་དེ་ལས་སྔོན་ན་འདི་ས་ཆ་ཡུལ་སྐྱིད་པོ་འདུག་ད་ཡང་ཡིན་ནའི་ཡང་། མཚེའུ་གི་ད་མང་པོ་འདུག་ཡ། དྲང་པོ་བཤད་ན་ཡང་མཚེའུ་ག་བ་སར་མཚེའུ་ཟེར་ཞིག་ད་དེ་ནས་མ་ཐོན། ཨ་གཅིག་བྱས་ན་འབྲས་ལས་ག་ཅིག་དགོན་པ་དེ་མཇལ་འགྲོ་ཡིན་པ། ཁ་ཅིག་ན་གཅིག་ག་ད་རིང་དངོས་གནས་གཟའ་ལྷག་པ་རེད་ཡ། འབྲས་ལས་དགོན་པ་དེ་མཇལ། ད་དངོས་གནས་དྲང་པོ་བཤད་ན་ང་དང་པོ་ཡ་འབྲས་ལས་དགོན་པ་དང་ཨ་ནི་དགོན་བདག་གཅིག་བྱས་ན་སྒོར་གཞས་ཡོད་ཟེར་ཡ། སྒོར་གཞས་སྟོན་འོང་བསམ་ས་བི་ཌི་ཡོ་གཅིག་ན་ཡ། ད་བི་ཌི་ཡོ་ཡུན་རིང་པོ་ཆགས་ས་གཅིག་བྱས་ན་ཡ། གལ་སྲིད་བི་ཌི་ཡོ་རིང་པོ་ཆགས་ན་ཡ་གོ་ལེ་ཟེར། ཀཊ་བྱས་ནས་ཨེ་པི་སོཌ་གཉིས་བརྫངས་དགོས་ར། ཡ། ད་ད་འབྲས་ལས་པག་ཚར་བ་བྱས་ད་འབྲས་ལས་དགོན་པ་མཇལ་འགྲོ་ཡི་གི་གཅིག་བྱས་ན་ཡ། ནི་འོ་འདི་སྟོན་བྱས། བི་ཌིའོ་ཆུང་ཆུང་ཡོད་ན་ཧ་གོ་ཡ་ཁྱོད་ཚོ། སྒོར་གཞས་གས་སྟོན་གོ་ལ་སྒོར་གཞས་ཡོད་ན་ལེན་ད། ཡ་ཨ་བརྙན་ཐུང་ལའིཀ་བྱེད་བྱེད་བྱེད་ར་ཁྱོད་ཚོ། ད་ང་ཚོ་དེ་ལ་པག་ཚག་བྱེད་ར། དེ་ནས་ཏེ་པག་ནས་ཏེ་ཞིག་མ་ལ་སླེབས། ང་ཚོ་དེ་ལ་དགོན་པ་སླེབས་ར། དེ་ལ་དགོན་པ་སྒོ་རྒྱག་ཡོད་མེད་ཧ་མ་སོང་ད་ར་ལྟ་ཡི་དེ་བྱས། དེ་བ་པུ་ར་རླུང་རྟ་ལྟ་སོང་ད་ཡ། འདི་གུ་རུ་རིན་པོ་ཆེ། གུ་རུ་རིན་པོ་ཆེ་སྐུ་ཆེན་པོ་ཞིག་འདུག་ཡ། ཨེ་ཚེ། ཨོ་ཁེ་གའི་སི། ད་ཚ་སི་ར། འདི་ཡས་དེ་ཨེ་འདི་རོ་རེད་ཤག་ཟླ་ངོ་འགྲོ་རེད་ཤག་ཐེག་ཆེན་གླིང་། ཐེག་ཆེན་གླིང་མ་རེད། ཟླ་ངོ་ང་ཚོ་ག་བ་འགྲོ་རེད། ད་དགོན་པ་དེ་མིང་དྲན་པ་བརྗེད་ཤག་འོན་ཏེ་འགྲོ་ཡ། འདི་གས་ད་རིང་བན་རེད་ཤག་ཞོགས་ཀས་སྒོ་ཕྱེ་ཡོད་ཟེར་ཧ་མ་སོང་། ད་ལྟ་བན་རེད་འདི་ཡ། ཟླ་ངོ་དགོན་པ་དེ་ག་རེད། འབྲས་སྤུངས་ག་རེད། འབྲས་སྤུངས། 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 ཨོ། ཟླ་ངོ་དགོན་པ་དེ་ག་རེད། འབྲས་སྤུངས། དུར་པིན། དུར་པིན། ཨོ་ཡ་ལ་འདི་རེད། ཡང་ན་བཀའ་བརྒྱུད་དགོན་པ་ག་ཅི་ར། ད་ཟླ་ངོ་དུར་པིན་དགོན་པ་འགྲོ་ཡིན་ར། འདི་ཡས་སྒོ་རྒྱག་འདུག་དེ་རིང་འདི་ཡས་སྒོ་རྒྱག་ཤག་ང་ཚོས། ང་ཚོས་ཡོང་ཡ་ཕྱི་དྲགས། བྱུང་ཡ་ཕྱི་དྲགས་ར། ད་སང་ཉིན་ཞོགས་ཀས་སྔ་པོ་འགྲོ་ར། གྲོང་པ་དགེ་བཤེས་རིན་པོ་ཆེ་དགོན་པ་དང་ས་སྐྱ་དགོན་པ་དེ། ལ་ཀྱང་ཡོང་ག་མི་སྒོ་རྒྱག་ཡོད་ར། སང་ཉིན་གྲོང་པ་དགེ་བཤེས་རིན་པོ་ཆེ་དགོན་པ། འདི་ཡོད་ཉིན་ཉིན་མོ་ནོ་གུ་རུ་རིན་པོ་ཆེ། ས་སྐྱ་དགོན་པ་ཆེ། གུ་རུ་རིན་པོ་ཆེ་པར་དགོས། རྒྱལ་ལོ་དགོན་པ་རེད། ཨོ་ཁེ། यहाँ पे वो लामा लामा था क्या? लामा लामा गुरु गुरु था। गुम्बा में। गुम्बा में गुरु है बोला। हाँ, गुरु रिम्पोछे, रिम्पोछे अंदर। हाँ। हम लोग रिम्पोछे, रिम्पोछे। नहीं, इधर का कुशला नहीं है ये। कुशला अंदर ही है, सब लोग अंदर है। ब्रेक होगा ना। तो हम लोग खाते हैं। अभी किधर जाएगा? घर में। ऊपर से देखेगा, ऊपर से देखो। अभी घर में जाएंगे। हाँ। དེ་ནི་view point རེད། View point, view point ཡག་པོ། དེ་ནི་view point རེད། View point देखो ऊपर। འདི་གང་ནས་ཡུལ་དུ་བར་ཟེར་ད་ལྟ་ངས་གཅིག་སྟོན་འོ་ར་ཡ། དེ་ནས་ཤ་ལྟད་མོ་ཆེན་པོ་འདུག་དངོས་གནས་འོ་ར་ཨ་མ་མ། ཨེ་འདི་ད་ཨོ་ཁེ། འདི་ཨེ་འདི་ཐོག་ཏུ་མི་འདི་ཡ་པ་རི་ནས་ཏེ་ཞིག་ཐོག་འདི་ཡ། དེ་ནས་view point འགྲོ་ལ་སྟེ། ཨེ་འདི་ར་རེད། View point. སིང་སབ། གུ་རུ་རིན་པོ་ཆེ། ཉ་ད་ད་ལྟ་དེ་ལོ་བ་ཅི་སེ་ཤན་དུ་ཚ་ས་དེ་ལོ་པག་ད་དེ་ལོ་དགོན་པ་སྟོན་པ། དགོན་པ་ལ་གུ་རུ་རིན་པོ་ཆེ་སྐུ་ཆེན་པོ་ཞིག་ཡོད་ར། ད་ལྟ་དགོན་པ་བན་འདི་དེ་ཡ། ད་དམིགས་བསལ་ད་རིང་ད་རང་འགྲོ་རེད་ཤག་ད་ད་ལྟ་ནང་འགྲོན་པ་ནང་ལ་འགྲོ་ཨ་ནི་ཉིན་གོ་ལ་ཅི་ས། འདི་རྗེས་ལ། इसके बाद हम क्या देखेगा? बाजार। बाजार, कौन सा बाजार? हाट बाजार। हाट बाजार। हाट बाजार। ད་འདི་རྗེས་ལ་ངེད་ཀྱི་བརྙན་ཐུང་ནང་ཡོད་ཁྱེད་ཚོ་ཨར་བ་ཛར་སྟོན་འོ་ར། ཨར་བ་ཛར། ད་འདི་ཡང་ཀོན་ཊི་ནིའུ་བྱས་མེད་ད། ཨར་བ་ཛར་ཁོ་ར་ལོག་ག་ད་རིང་བརྙན་ཐུང་འདི་བརྙན་ཐུང་འདི་ད་ར་ཙམ་ཤོག་ར། འབྲས་ལོ་པར་དེ་ཡོད། འབྲས་ལོ་རྫོགས། ད་ཡོད་ད་ཡོད་ར། འདི་ནས་ང་ཚོ་ད་པག་ད་དེ་རིང་ངས་གཅིག་པུ་སྟོན་ར། ཡ། བརྙན་ཐུང་སྤྲོ་བྱུང་ན་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་ར། རྗེས་བརྙན་ཐུང་ལ་མཇལ་གོ། ཡ། ཨ་ནི་ནོ་ཊི་ཕི་ཀེ་ཤན་ཨོན་བྱེད་ཤག་ལོ། ད་ཁྱེད་ཚོ་ཨར་བ་ཛར་ངས་སྟོན་འོ་ར། ཨ་ནི་སི་སི་ཅིག་པའི་ཚེ་རིང་ཐུབ་ཡོད་ལོ།